འོ་ལགས་སོ། ཡང་འདི་ནས་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་གཙོ་མཆོག་དང་ཚོགས་མི་ཚང་མ་ལོག་ལ་འཚམས་འདྲི་དང་བཅས་ནས་དང་པོ་2020ལོའི་སྤྱི་ཟླ་དང་པོའི་ཚེས་པ་14ཉིན་མོ་དེ་ཡིན་རེད། ད་ད་ལྟ་ང་ཚོ་ཨ་ནི་སྒྲ་སྒྱུར་ལོ་ཙཱ་བའི་བྱུང་འཕེལ་དང་ཨ་ནི་སྒྲ་སྒྱུར་གྱི་རྣམ་གཞག་གཉིས་ནང་ལོགས་ནས་ད་ལོ་ཙཱ་བའི་བྱུང་རིམ་སྐོར་དེ་སྔོན་དུ་ཞུས་ཟིན་པ་བྱས། ད་གཉིས་པ་སྒྲ་སྒྱུར་གྱི་རྣམ་གཞག་སྐོར་ལ་དང་པོ་ཨ་ནི་རྩ་བའི་ས་བཅད་བ་བར་དུ་ཞུས་ཟིན་པ་རེད། ད་དང་པོ་དེའི་ཁྲོད་ནས་མ་ཡང་ས་བཅད་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ད་ངོ་སྤྲོད་ཞུ་ཡ་དེ་རྩ་བའི་ས་བཅད་ཤ། སྒྲ་སྦྱོར་བམ་པོ་གཉིས་པའི་ནང་ལོགས་ནས་ཨ་ནི་བམ་པོ་དང་པོའི་བརྗོད་བྱའི་སྙིང་དོན་ད་ནང་དོན་གཙོ་བོ་ག་རེ་ཡིན་མིན་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་སྤྱི་ཡོངས་ང་ཚོ་སྒྲ་སྦྱོར་བམ་པོ་གཉིས་པའི་ནང་ལ་ནི་བསྒྱུར་བའི་ཐབས། ག་ཚོད་རེད། རྩ་བའི་རྩ་དོན་ཆེན་པོ་གསུམ། བསྒྱུར་བའི་ཐབས་དམ་པ་བཞི། དོ་སྣང་བྱེད་དགོས་པ་བཞི་བཅས་ལེའུ་དང་པོའི་ནང་ལ་གཙོ་བོ་འདི་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ད་བསྒྱུར་བའི་ཨ་ནི་ཐབས་དེ་ལ་ཡ་སྤྱི་དང་བྱེ་བྲག་གཉིས་ཡོད་པའི་ནང་ལོགས་ནས་དང་པོ་བསྒྱུར་བའི་ཐབས་སྤྱི་དེ་ལ་ཡ། ཁ་སང་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་དར་མ་བསྒྱུར་བ་ཞེས་སོགས་པ་ལ། འོ་ད་དེ་ཚོའི་ཐོག་ནས་ད་མདོར་བསྡུས་པ་ཡིན་ན་ང་ཚོ་སྐད་ཀྱི་གོ་རིམ་ལས་ཨ་ནི་མ་ནོར་བའི་བསྒྱུར་བའི་ཐབས་གཅིག་དེ་ནས་གཉིས་པ་དེ་ལ་ཡ་ད་ཚིགས་བཅད་ལ་ཟེར་ཡ་དེ་ནས་མ་སོགས་པ་གཅིག་གིས་ཨ་ནི་སྐད་ཀྱི་གོ་རིམ་ནང་ལ་བསྣོལ་ནས་བསྒྱུར་བའི་ཨ་ནི་ཐབས་གཉིས་བྱས་བྱས་བསྣོལ་མ་བསྣོལ་གཉིས་ཀྱི་ཐབས་གཉིས་བསྟན་ཡོད་རེད། ད་དེ་ནས་གཉིས་པ་དེ་ལ་ཡ་སྤྱི་དང་བྱེ་བྲག་གཉིས་ཀྱི་ནང་ནས་བྱེ་བྲག་གི་ཨ་ནི་བསྒྱུར་བའི་ཐབས་ཤིག་དེའི་སྒང་ལ་ཡ་ཨ་ནི་དོན་གཅིག་མིང་མང་པོ་ལས་བརྗོད་ཡ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་བསྒྱུར་ཐབས་དེ་ལ་ཡ་རྣམ་པ་གསུམ་ནང་གསེས་དབྱེ་བ་ཕྱེ་ཡོད་རེད། དེ་ལ་ཡ་ད་སྐད་གཅིག་ལ་སྐད་གཅིག་ཉིད་ལ་ཞེས་སོགས་ཀྱི་ད་དེ་གང་ལྟར་མདོར་བསྡུས་པ་ཡིན་ན་མིང་གཅིག་ཨ་ནི་ཚིག་དང་དོན་གོང་འོག་བསྟུན་ནས་ཕྱོགས་གཅིག་ཏུ་ཨ་ནི་ངེས་པར་དུ་བསྒྱུར་དགོས་ཡ་གི་ཐབས་གཅིག་དང་། དེ་ནས་དཔེ་ཚུལ་ཀོ་ཤི་ཀ་ཟེར་ལ་སོགས་པ་དེ་ཚོའི་ཐོག་ནས་ཡང་དོན་གྱི་ཕྱོགས་གཅིག་ཏུ་ངེས་མི་ནུས་པ་ཨ་ནི་ལེགས་སྦྱར་གྱི་སྐད་རང་སོར་བཞག་པའི་རིགས་གཅིག་བྱས། མདོར་བསྡུས་པ་ཡིན་ན་སྐད་རང་སོར་བཞག་པ་དེ་ལས་ཡང་ནང་གསེས་ཀྱི་དབྱེ་བ་གཉིས་ཆགས་ཡོང་གི་ཡོད་རེད། ལེགས་སྦྱར་གྱི་སྐད་རང་སོར་བཞག་ཡ་ཟེར་ནས་མི་འདུག་ཡང་ན་རང་འཇགས་བཞག་ཡ་དེ་ལ་ཡང་ཨ་ནི་ཁག་གཉིས་འདྲ་པོ་ཆགས་དེ་རྣམ་པ། ཨ་ནི་སྐད་ཧྲིལ་པོ་ཡོངས་རྫོགས་ལ་ཨ་ནི་རང་སོར་བཞག་པ་གཅིག་དང་། ཡང་ཡུལ་དང་སེམས་ཅན་ལ་སོགས་པ་ཨ་ནི་གང་ཟེར་ལ་སོགས་པ་དེའི་གསལ་བ་གཞི་བཞག་བྱས་པ་ཡིན་ན་ཨ་ནི་གང་ལ་བྱ་བའི་མིང་གཅིག་ཨ་ནི་སླ་ཐབས་སུ་གནས་ནས་ཨ་ནི་སྐད་རང་སོར་བཞག་པའི་རིགས་གཅིག་དེ་འདྲ་ཅིག་ཁག་གཉིས་ཡོང་གི་ཡོད་རེད། དེ་ནས་དེ་གསུམ་པ་དེ་ལ་ཡང་ད་ལྟ་ཨ་ནི་ག་རེ་ཡང་དྲང་དུ་ཟེར་ཡ་ལ་སོགས་པ་དེ་ཚོའི་ཚིག་གི་ཐོག་ནས་གང་ལྟར་ཨ་ནི་གྲངས་སུ་རུང་བའི་མིང་གི་མིང་ཚིག་བྱུང་བ་ཡིན་པས་ན་གཅིག་གཉིས་སུ་རུང་བ་ལ་བསྒྱུར་ཐབས་ཀྱི་རིགས་གཅིག་གསུངས་ཡོད་རེད། ད་དེ་ནས་བྱེ་བྲག་གི་གཉིས་པ་དེ་ལ་ཡང་ཨ་ནི་གྲངས་ཀྱི་སྐད་ལ་ཚུར་བསྒྱུར་བའི་བསྒྱུར་ཐབས་ཀྱི་སྐབས་དེ་ལ་ཡང་ཨ་ནི་གྲངས་ཀྱི་བསྒྱུར་ཐབས་དེ་ལ་ཡང་ཨ་ནི་པ་རི་དང་སམ་ཟེར་ཡ་ལ་སོགས་པ་དེ་ཚོའི་ཚིག་གི་སྐབས་ལ་ཨ་ནི་ཚིག་གི་ཕྲད་དང་རྒྱན་ལ་སོགས་པ་དེ་ཚོའི་བསྒྱུར་ཐབས་ཀྱི་སྐོར། དེ་ནང་བཞིན་གྱི་ཨ་ནི་རྣམ་གྲངས་སུ་གཏོགས་པ་ཟེར་ཡ་ལ་སོགས་པ་དེ་ཚོའི་ཐོག་ནས་ཡང་མིང་གི་རྣམ་གྲངས་སུ་གཏོགས་པའི་ཚིག་དེ་ཚོ་བསྒྱུར་ཐབས་ག་འདྲ་ག་འདྲ་ཡིན་མིན། དེ་ནས་ལྔ་པ་དེ་ལ་ཡང་ད་ལྟ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་ཟེར་ཡ་དེ་ཚོའི་སྐབས་ནས་ཡང་བསྒྱུར་བྱའི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ལམ་དང་ལུགས་སྲོལ་ནང་བཞིན་བྱས་ནས་ད་ཡུལ་མཆོག་དམན་བར་གསུམ་ལ་ཡང་ཨ་ནི་ཞེ་ས་རྒྱས་བསྡུས་གང་ལ་གང་འོས་བསྒྱུར་དགོས་ཡ་གི་ཐབས་ལམ་བྱས་བྱས་འོ་ད་འདི་འདྲ་གི་ཐབས་ལམ་མང་པོ་ཅིག་གི་ཐོག་ནས་བསྒྱུར་བའི་ཐབས་དམ་པ་དེ་ཚོ་མར་གསུངས་ཡོད་རེད། ད་དེ་ཡང་ང་ཚོ་ད་ལྟ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་ད་ཞེ་ས་འོས་ཤིང་འཚམས་པ་བསྒྱུར་དགོས་རེད་ཟེར་དེ། ད་ལྟ་ས་པཎ་གྱིས་ཨ་ནི་རྒྱ་གར་ལ་ཡང་ད་ལྟ་ཞེ་སའི་སྒྲ་དང་ཨ་ནི་ཕལ་པའི་སྒྲ་ཕལ་ཆེར་ཁྱད་པར་ཡོད་མ་རེད། ཡིན་པས་ནས་གང་ལྟར་སངས་རྒྱས་ཀྱིས་གཞན་ལ་མར་ཨ་ནི་སྨྲས་པ་དེ་ཚོ་ལ་ཡང་བཀའ་སྩལ་པ་ཟེར་ཅིག་དང་། གཞན་དག་གིས་སངས་རྒྱས་ལ་ཡང་ཞུས་པ་དེ་ཚོ་ལ་ཡང་ཨ་ནི་གསོལ་བ་ཟེར། ཨ་ནི་སོ་སོ་དང་མཉམ་པ་ཕན་ཚུན་ལ་ཡང་དྲི་བའི་སྐབས་ལ་ཨ་ནི་སྨྲས་པ་ཟེར་གི་དེ་འདྲ་གི་ཨ་ནི་བསྒྱུར་དགོས་རེད་གསུངས་པ་ནང་བཞིན་ད་ལྟ་ང་ཚོའི་བོད་སྐད་ལ་བསྒྱུར་བའི་བཀའ་འགྱུར་གྱི་གཞུང་དེ་ཚོའི་ནང་ལོགས་ལ་བལྟས་པ་ཡིན་ན་ཨ་ནི་བཀའ་སྩལ་པ་དང་ཨ་ནི་གསོལ་བ་དང་སྨྲས་པ་ཟེར་ཡ་དེ་ཚོ་ཆ་ཚང་ཅིག་ཏག་ཏག་ཅིག་འོས་ཤིང་འཚམས་པ་བསྒྱུར་ཡོད་པ་དེ་འོ་དེ་ཚོའི་ཐོག་ནས་ཧ་ཅང་གི་མང་པོ་མཇལ་ཡ་ཡོད་རེད། ད་དེ་ནས་དྲུག་པ་དེ་ཨ་ནི་སྐད་ཀྱི་ལུགས་འདི་ལྟར་ཟེར་ཡ་ལ་སོགས་པ་དེ་ཚོའི་ཚིག་གི་ཐོག་ནས་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། སྐད་གཉིས་སྨྲ་བའི་ལོ་ཙཱ་བ་ཚང་མ་ལོག་གིས་ཨ་ནི་བརྩི་འཇོག་བྱེད་དགོས་པའི་ལོ་ཙཱ་བའི་ད་བཀའ་དྲིན་ཡིན་པ་དེས་ང་ཚོ་ལོ་ཙཱ་བ་དེ་ཚོས་བཀའ་འགྱུར་དང་བསྟན་འགྱུར་བསྒྱུར་བའི་སྐབས་ལ་ཨ་ནི་ཐ་སྙད་གསར་བཟོ་གནང་དགོས་པའི་གནས་སྟངས་བྱུང་པ་ཡིན་ན། དང་པོ་དེ་ལ་ཡང་ཨ་ནི་ཆོས་དང་མི་འགལ་བ། གཉིས་པ་དེ་ལ་ཡང་ཨ་ནི་བརྡ་སྤྲོད་ཟེར་ན་མི་འདུག་ཡང་ན་ལུང་སྟོན་པའི་གཞུང་དང་མི་འགལ་བ། དེ་ནང་བཞིན་གྱི་ད་ག་ཚོད་རེད། འཇིག་རྟེན་གྲགས་པ་དང་མི་འགལ་བ། ད་ཆོས་ཀྱི་གཞུང་མེད་ན་འཇིག་རྟེན་གྲགས་པ་དང་མི་འགལ་བ། ཡང་ན་རིགས་པ་དང་མི་འགལ་བ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཆ་རྐྱེན་བཞི་ཚང་དགོས་ཡ་དེ་སྔོན་གྱི་ཆོས་རྒྱལ་རྣམ་པ་ཚོས་བཀའ་རྒྱ་གནང་ཡོད་རེད། དེ་ནས་བདུན་པ་དེ་ལ་ཡང་ད་ལྟ་ཕོ་བྲང་དུ་བཅོམ་ལྡན་འདས་ཀྱི་རིང་ལུགས་ཀྱི་འདུན་ས་དང་། ཨ་ནི་ཞུ་ཆེན་གྱི་ད་ལྟ་འཚལ་བའི་གྲྭར་ཕུལ་ལ་སྙན་དུ་གསོལ་ཏེ་བཀས་བཅད་ནས་སྐད་ཀྱི་ཨ་ནི་དཀར་ཆག་གི་དཀྱུས་སུ་བསྣན་ནོ་ཟེར་ཡ་གི། ཨ་ད་སྒྲ་སྦྱོར་བམ་གཉིས་ནང་ལ་གསུངས་པ་ནང་བཞིན་མདོར་བསྡུས་པ་ཡིན་ན་ཆ་རྐྱེན་བཞི་པོ་དེ་ཚང་ནས་ཨ་ནི་ཐ་སྙད་གསར་པ་བཟོས་པའི་སྐབས་ལ་སོགས་པ་དེ་ཚོ་ཡིན་པ་ཡིན་ན་ཨ་ནི་གསར་བཟོ་གནང་བ་དེ་ ཨ་ནི་སྒྲ་སྒྱུར་གྱི་གྲས་ལ་ཡང་སྙན་བཟང་ཞུ་དགོས་ཡ། ཨ་ནི་སྙན་བཟང་ཞུས་ནས་དེའི་རྗེས་ལ་ཡང་ཨ་ནི་ང་ཚོ་བོད་ཀྱི་རྒྱལ་པོའི་སྐབས་ལ་ཡིན་པ་ཡིན་ན་བཙན་པོ་ལ་ཡང་རྒྱལ་པོ་ལ་ཡང་སྙན་བཟང་ཞུས་བྱས་རྒྱལ་པོས་བཀའ་འཁྲོལ་ཐོབ་སོང་ན་གཞི་ནས་ཨ་ནི་སོ་སོས་གསར་དུ་བཟོས་པའི་ཐ་སྙད་དེ་ཨ་ནི་དཀར་ཆག་ཟེར་ལབ་ཡིན་ན་གང་ལྟར་ཐ་སྙད་དཀར་ཆག་ཟེར་མདོར་བསྡུས་པ་ཡིན་ན་ཚིག་མཛོད་ཟེར་གྱི་ཡོད་རེད། ཚིག་མཛོད་ནང་ལོགས་ལ་ཨ་ནི་སྐབས་དེ་དུས་ཕྱོགས་སྒྲིག་གནང་པའི་ཚིག་མཛོད་ཀྱི་ཐོག་མ་དེ་བྱེ་བྲག་རྟོགས་བྱེད་ཆེན་མོ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཚིག་མཛོད་ཀྱི་ཁོངས་གཏོགས་ལ་ནང་ལོགས་ལ་ཡང་གཞི་ནས་ཨ་ནི་ཕྱོགས་སྒྲིག་གནང་གི་ཡོད་པའི་ལམ་སྲོལ་ཅིག་ཡོད་རེད། འོ་ད་དེ་གསུང་གི་ཡོད་རེད། འོ་དེ་འདྲའི་གི་ཐོག་ནས་ཨ་ནི་ལོ་ཙཱ་བ་དེ་ཚོས་བཀའ་འགྱུར་བསྟན་འགྱུར་བསྒྱུར་བའི་སྐབས་ལ་ད་ཐ་སྙད་དང་མིང་ཚིག་ལ་སོགས་པ་དེ་ཚོ་གཅིག་གྱུར་དགོས་ཡ་དེ་གལ་འགངས་ཆེན་པོ་ཡིན་པ་ཡིན་ཙང་། ཨ་ནི་སྔོན་བྱོན་ཆོས་རྒྱལ་ད་དེ་རིམ་པ་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བྱས་པ་བཅས་ཀྱི་འོ་ད་མངའ་བདག་ཁྲི་རལ་ལ་སོགས་པ་དེ་རིམ་པ་ད་ཆོས་རྒྱལ་རིམ་པ་བྱས་ནས་བྱུང་བ་དེ་ཚོའི་སྐུ་དུས་ལ་བྱེ་བྲག་རྟོགས་བྱེད་ཆེ་འབྲིང་ཆུང་གསུམ་བྱས་བྱས། ད་དེ་ནང་ནས་ང་ཚོ་བྱེ་བྲག་རྟོགས་བྱེད་ཆུང་ངུ་དེ་ད་ལྟ་བསྟན་འགྱུར་གྱི་ད་སྣར་ཐང་བསྟན་འགྱུར་བྱས་པ་ཡིན་ན་སྣར་ཐང་བསྟན་འགྱུར་གྱི་པར་བརྐོས་པའི་སྐབས་ལ་ཨ་ནི་སྐབས་དེ་དུས་གཞུང་དེ་མ་རྙེད་པ། དེ་རྙེད་པ་ཡིན་ན་མ་འོངས་པ་ལ་བསྟན་འགྱུར་གྱི་ནང་ལོགས་ལ་ཡང་བཞག་དགོས་ཞེས་གསུངས་ཡོད་རེད། ཡིན་པས་ན་སྡེ་དགེ་བསྟན་འགྱུར་གྱི་ད་ལྟ་བསྟན་འགྱུར་གྱི་ནང་ལོགས་ལ་བྱེ་བྲག་རྟོགས་བྱེད་ཆུང་ངུ་ཨ་ནི་རག་པ་ཡིན་ན་བསྟན་འགྱུར་ནང་ལོགས་ལ་བཞག་དགོས། ད་ལྟ་བར་དུ་ཐོབ་མ་བྱུང་ཞེས་འོ་དེ་གསུངས་ཡོད་རེད། དེ་འདྲ་བྱས་ནས་གང་ལྟར་བྱེ་བྲག་རྟོགས་བྱེད་ཆེ་འབྲིང་ཆུང་གསུམ་ནང་ནས་ད་ཆུང་བ་དེ་ད་ལྟ་ང་ཚོ་མཇལ་ཡོད་མ་རེད། དེ་འདྲ་བྱས་ནས་བྱེ་བྲག་རྟོགས་བྱེད་ཆེ་འབྲིང་གཉིས་དེ་མཇལ་ཡོད་རེད། དེ་བྱེ་བྲག་རྟོགས་བྱེད་ཆེན་མོ། བྱེ་བྲག་རྟོགས་བྱེད་འབྲིང་བ་དེ་སྒྲ་སྦྱོར་བམ་པོ་གཉིས་པ་ཟེར་ཡ་དེ་དང་དོན་གཅིག་མིང་གི་རྣམ་གྲངས་ཆགས་བསྡད་ཡོད་རེད། ད་ཆུང་བ་དེ་མ་རྙེད་པ་དེ་རེད། འོ་དེ་རེད། མདོར་བསྡུས་པས་ན་བྱེ་བྲག་རྟོགས་བྱེད་ཆེ་འབྲིང་ཆུང་གསུམ་བསྒྲིགས་པ་བྱས། དེ་འདྲ་ལ་བརྟེན་ནས་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་སྔོན་བྱོན་ལོ་ཙཱ་བ་སུ་གཅིག་གིས་ཨ་ནི་བཀའ་བསྟན་གསུང་རབ་ལེགས་སྦྱར་སྐད་ལ་སོགས་པ་ད་རྒྱ་ནག་སྐད་ག་རེ་ཡིན་པ་ཡིན་ན་དེ་ནས་བོད་སྐད་ལ་ཚུར་བསྒྱུར་བའི་སྐབས་ལ་བསྒྱུར་རེ་ཡིན་པ་ཡིན་ན་གང་ལྟར་ཐ་སྙད་གཅིག་གྱུར་དེ་བྱེད་དགོས་ཡ་གལ་ཆེན་པོ་གསུངས་པ་ནང་བཞིན་བྱས་ཐ་སྙད་གཅིག་གྱུར་བྱུང་ཡོད་རེད། ད་ལྟ་བར་དུ། དེ་ནས་ད་ལྟ་བཀའ་འགྱུར་དང་བསྟན་འགྱུར་པོ་ཏི་ད་ལྟ་བསྒྱུར་ཚར་བ་ཨ་ནི་300་ལྷག་ཙམ་ཅིག་ཡོད་པ་ག་པར་གཟིགས་པ་ཡིན་ནའི་ཨ་ནི་ཐ་སྙད་མི་འདྲ་བ་སྣ་ཚོགས་ཀྱིས་ང་ཚོ་མགོ་རྨོངས་པ་དེ་འདྲའི་གཏན་ནས་ཡོད་མ་རེད། འོ་ད་དེ་ཡིས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་སྒྲ་སྒྱུར་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་གཟི་བརྗིད་ཅིག་ཡང་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་བྱས་ནས་གང་ལྟར་སྒྲ་སྦྱོར་བམ་པོ་དང་པོའི་ནང་ལོགས་ལ་ད་ཡིག་སྒྱུར་གྱི་རྩ་བའི་རྩ་དོན་འགའ་ཤས་ཅིག་ཐོག་མར་ཨ་ནི་སྤྱི་སྡོམ་གྱི་ཚུལ་ལ་གཏན་ལ་ཕབ་ཡ། དེ་ནས་བྱེ་བྲག་གི་ཨ་ནི་བསྒྱུར་བའི་ཐབས་བསྟན་པའི་སྐབས་ལ་ཐབས་ཤེས་མང་པོ་ཅིག་བསྟན་ཡོད་པ་ཡིན་ཙང་། འོ་ད་དེ་འདྲས་ཀྱི་ཐོག་ནས་གང་ལྟར་བསྒྱུར་གཞུང་གི་ཨ་ནི་མཚན་ཉིད་ཚང་བ་གཅིག་ཆགས་བསྡད་ཡོད་རེད། སྒྲ་སྦྱོར་བམ་པོ་དེ་ད་དེང་དུས་ཀྱི་ང་ཚོ་ཡིག་སྒྱུར་བྱེད་མཁན་གྱི་ལོ་ཙཱ་བ་ཟེར་ནས་མི་འདུག་ཡང་ན་ཡིག་སྒྱུར་གྱི་བྱ་བ་ལ་མཚོན་པ་ཡིན་ནའི་གང་ལྟར་སྒྲ་སྦྱོར་བམ་པོ་གཉིས་པ་དེ་ཨ་ནི་མཛུབ་སྟོན་གྱི་དོན་སྙིང་ལྡན་པ། ཨ་ནི་བཅའ་ཁྲིམས་ཀྱི་ནུས་པ་དང་ལྡན་པ། འོ་ད་དེ་འདྲས་ཀྱི་གནའ་རབས་ཀྱི་ད་སྤྱི་ལོའི་དུས་རབས་8པའི་ནང་ལོགས་ལ་ཕྱོགས་སྒྲིག་གནང་བའི་འོ་ད་སྒྲ་སྒྱུར་རིག་པའི་གཞུང་ལུགས་ཚད་དང་ལྡན་པ་གཅིག་ད་ལྟའི་འདི་ལ་ཆགས་བསྡད། མདོར་བསྡུས་པ་ཡིན་ན་ཨ་ནི་སྒྲ་སྦྱོར་བམ་པོ་གཉིས་པའི་ནང་ལོགས་ནས་བམ་པོ་དང་པོ་འདི་ལ་ཡང་ཨ་ནི་སྒྲ་སྒྱུར་གྱི་རྩ་དོན་ཆེན་པོ་གསུམ། ཨ་ནི་བསྒྱུར་བའི་ཐབས་དམ་པ་བཞི། དོ་སྣང་བྱེད་དགོས་པ་བཞི་ལ་སོགས་པ་དེ་ཚོ་གཏན་ལ་ཕབ་བྱས་སྐབས་དེ་དུས་བཙན་པོས་ཨ་ནི་བཀས་བཅད་པ་དེ། སྐབས་དེའི་བོད་ཀྱི་སྒྲ་སྒྱུར་གྱི་བྱ་གཞག་དེ་ད་ལག་ལེན་ཁོ་ནའི་གནས་པ་ཙམ་མ་ཡིན་པར་རིག་པའི་གཞུང་ལུགས་ཀྱི་ང་ཚོ་ད་ཚད་གཞི་ཅིག་ལ་སླེབས་ཡོད་པ་དེ་མཚོན་ཡོད་རེད། དེ་ནས་སྒྲ་སྦྱོར་བམ་པོ་གཉིས་ཡོད་པ་ནང་ནས་བམ་པོ་གཉིས་པ་དེའི་ནང་ལོགས་ལ་སྐབས་དེ་རིང་ང་ཚོ་ད་བཀའ་འགྱུར་བསྟན་འགྱུར་ལ་སོགས་པ་ཆོས་ཀྱི་གཞུང་ལེགས་སྦྱར་གཙོ་བོར་བྱས་པའི་ཐོག་ནས་བོད་སྐད་ལ་ཚུར་བསྒྱུར་བའི་ད་དེ་ཚོའི་ནང་དོན་རིག་པའི་གཞུང་ལས་བྱུང་བའི་ཐ་སྙད་དེ་ཚོ་ཨ་ནི་སཾ་སྐྲྀ་ཏ་ལེགས་སྦྱར་ལྷ་ཡི་སྐད་དང་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ཡིག་བྱས་བྱས་གང་ལྟར་བསམ་པའི་ཤན་སྦྱར་བྱས་བྱས་གཏན་ཚིགས་ཀྱི་སྒོ་ནས་ད་འགྲེལ་བཤད་གནང་ཡོད་རེད། འོ་ད་འདི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་བྱུང་བའི་ཚིག་མཛོད་ཀྱི་ཐོག་མ་ཡང་ན་མིང་མཛོད་ཀྱི་ཐོག་མ། འོ་ད་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། གང་ལྟར་འདི་བོད་ཀྱི་ལོ་རྒྱུས་ད་ཡིག་སྒྱུར་གྱི་ལོ་རྒྱུས་ཀྱི་སྟེང་ལ་ཡང་ཡིག་སྒྱུར་གྱི་གཞུང་ལུགས་དང་པོ་དེ་ཆགས་བསྡད་ཡོད་རེད། འོ་ད་འདི་ཅིག་ངོ་སྤྲོད་ཞུ་ཡག་གི་དོན་ཚན་དང་པོ་བྱས། ད་དེ་ནས་ཡིག་སྒྱུར་རིག་པའི་གཞུང་ལུགས་གཉིས་པ་འདི་ད་ལྟ་གཤམ་ལ་ངོ་སྤྲོད་ཞུ་ཡག་འདི་རེད། རྩ་བའི་ས་བཅད་ས། ཨ་ནི་དག་ཡིག་མཁས་པའི་འབྱུང་གནས་ལ་དོ་སྣང་བྱེད་དགོས་པ་ཟེར་ཡག་གི་ནང་དོན་དེ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་དག་ཡིག་མཁས་པའི་འབྱུང་གནས་ཀྱི་ནང་ལོགས་ནས་གསུངས་པ་གཞིར་བྱས་པ་ཡིན་ན། ད་དག་ཡིག་མཁས་པའི་འབྱུང་གནས་དེ་ཀྲུང་གོའི་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་89་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་393་ནང་ལོགས་ནས་གསལ་བ་མར་ངོ་སྤྲོད་ཞུ་གི་ཡིན། ད་དག་ཡིག་མཁས་པའི་འབྱུང་གནས་དེ་ཁ་སང་ངོ་སྤྲོད་ཞུས་པ་ནང་བཞིན་རེད། རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ད་སློབ་མའི་གྲས་ལྕང་སྐྱ་རོལ་པའི་རྡོ་རྗེའི་སྐབས་ལ་ལྕང་སྐྱ་རོལ་པའི་རྡོ་རྗེས་མཛད་པ་ཅིག་རེད། དེ་ཡང་རྒྱལ་མཆོག་སྐུ་ཕྲེང་བདུན་པ་ལྕང་སྐྱ་རོལ་པའི་རྡོ་རྗེའི་སྐུ་དུས་ལ་ཨ་ནི་ང་ཚོ་བོད་ཡིག་ཐོག་ལ་བཞུགས་པའི་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་དེ་ཚོ་མན་ཇུའི་སྐད་དང་སོག་པོའི་སྐད་ལ་ཕར་བསྒྱུར་བའི་སྐབས་ལ་སྐབས་དེ་དུས་ལོ་ཙཱ་བ་དང་པཎྜི་ཏ་དང་མཁས་དབང་རྣམ་པ་ཚོ་འཛོམས་བྱས་ཨ་ནི་ཡིག་སྒྱུར་རིག་པའི་གཞུང་ལུགས་ཟེར་ན་མི་འདུག་དག་ཡིག་མཁས་པའི་འབྱུང་གནས་འདི་གཏན་ལ་ཕབ་པ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲའི་བྱས་ནས་གང་ལྟར་ཕན་ཡོན་དང་ཉེས་དམིགས་ ལེགས་པར་གཟིགས་པར་བྱས་ནས་ཨ་ནི་བསྒྱུར་ཚུལ་དངོས་ལ་ཡང་ག་འདྲ་ག་འདྲ་ཞིག་ཡོད་རེད་ལབ་པ་ཡིན་ན། ད་གིན་མཁས་པའི་འབྱུང་གནས་ནང་ལོགས་ལ་དང་པོ་དེ་ལ་ཨ་ནི་གཞུང་གི་ཚིག་དེ་ཚོ་ང་ཚོ་བོད་སྐད་ཀྱི་ཨ་ནི་གོ་རིམ་ཇི་མ་ཇི་བཞིན་དུ་བསྒྱུར་བ་ཡིན་པ་ཡིན་ན། ཨ་ནི་ཆེན་པོ་ཧོར་གྱི་ཡུལ་ཡང་ན་སོག་པོའི་སྐད་ལ་ཡང་གོ་བདེ་བ། ཨ་ནི་དོན་ལ་ཨ་ནི་མ་འཁྲུག་པ་སོགས་པ་དེ་འདྲས་ཨ་ནི་ཡོད་པ་ཡིན་ན། ཨ་ནི་བོད་སྐད་ཀྱི་གོ་རིམ་ནང་བཞིན་ཇི་ལྟ་བ་བཞིན་དུ་བསྒྱུར་དགོས་རེད། ཡང་དེ་འདྲས་མ་ཡིན་པ་བྱས་ཚིག་གོང་འོག་ཨ་ནི་མགོ་གཞུག་ལོག་ནས་དོན་གོ་ཡ་ལ་གསལ་བ་དང་བརྗོད་བདེ་བ་ལ་སོགས་པ། འོ་ད་དེ་འདྲས་ཀྱི་ཚིགས་བཅད་ཡིན་པ་ཡིན་ན་ནི་ཤོ་ལོ་ཀ་གཅིག་གི་ནང་དུ་ཨ་ནི་གང་བདེ་བ་དེ་ཨ་ནི་ཚུར་ག་ཚོད་རེ་མགོ་གཞུག་ལོག་ནས་བསྒྱུར་དགོས་ཡ། ཨ་ནི་ཚིག་ལྷུག་ཡིན་པ་ཡིན་ན་ནི་ཚིག་གཅིག་ཡིན་ན་རེད། གཉིས་ཡིན་ན་རེད། གསུམ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཚིག་དེ་ཚོའི་ཨ་ནི་གང་དང་གང་ལ་ཡ་ཨ་ནི་ཡན་ཆད་ལ་ཨ་ནི་གང་བདེ་བ་ལ་ཡ་ཚུར་སྔ་ཕྱི་མགོ་གཞུག་ལོག་ནས་བསྒྱུར་དགོས་རེད། ད་ཡིན་པ་ཡིན་ན་གང་ལྟར་དོན་དག་སྔ་ཕྱི་ཨ་ནི་མ་འཁྲུག་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེས་ཨ་ནི་ཚིག་དེ་གའི་ནུས་པ་ཨ་ནི་འདོན་ལུགས་དེ་ལ་ཡ་ཨ་ནི་བརྟག་དཔྱད་ལེགས་པར་བྱེད་དགོས་ཡ་དེ་དོ་སྣང་བྱེད་དགོས་ཡ་གི་དོན་ཚན་དང་པོ་དེ་རེད། དེ་ནས་གཉིས་པ་དེ་ལ་ཡང་འགའ་ཤས་ང་ཚོ་བོད་སྐད་ལ་ཇི་ལྟ་བ་བཞིན་ཨ་ནི་བོད་སྐད་ལ་ག་རེ་ཡོད་པ་ནང་བཞིན་གྱི་གོ་རིམ་ནང་བཞིན་ཕར་བསྒྱུར་བ་ཡིན་པ་ཡིན་ན། ཨ་ནི་སོག་པོའི་ཡི་གེ་ཡང་ན་ཧོར་གྱི་ཡི་གེ་ལ་ཡ་ད་ཚིག་ལྷག་ཧ་ཅང་མང་པོ་ཆགས་ཀྱི་ཡོད་པ་ཡིན་ན། ཡང་དོན་གྱི་ཆ་ནས་ཚིག་གི་དོན་གྱི་ལོ་མ་འགྲིག་པོ་ཡོད་པ་ཡིན་ན། འོ་ད་དེ་འདྲ་མང་པོ་ཡོང་བ་ཆགས་སྲིད་པ་རེད། དེ་ལ་ཡང་དོན་ལ་མི་གནོད་པ་བྱས་ནས་གང་ལྟར་ཚིག་གི་ལྷག་མ་དེ་ཚོ་ཕར་དོར་ན་འགྲིག་གི་རེད། ཡང་སྐབས་འགའ་ཤས་ལ་ཨ་ནི་ཚིག་གི་ཟུར་དེ་འདྲ་ཅུང་ཟད་མ་བསྣན་པ་ཡིན་ན། ཨ་ནི་དོན་གྱི་ནུས་པ་ཡོངས་སུ་མ་རྫོགས་པ་ཡང་ན་སྟོན་མ་ཐུབ་པ་དེ་འདྲ་ཡོང་སྲིད་ཀྱི་རེད། ཡང་དེ་ཚོ་ལ་ཡང་དོན་དག་གསལ་བ་ལ་ཕན་ཡ་དང་། ཨ་ནི་ཚིག་རོ་ལ་ཨ་ནི་མ་སོང་བའི་དེ་འདྲའི་སྐད་ཀྱི་ཟུར་དེ་འདྲ་བསྣན་ནས་ཕར་བསྒྱུར་ནའི་འགྲིག་གི་རེད། བསྒྱུར་དགོས་རེད། དེ་དོ་སྣང་བྱེད་དགོས་པ་གཉིས་པ་དེ་རེད། ལམ་སྟོན། དེ་ནས་གསུམ་པ་དེ་ལ་མིང་གཅིག་གི་དོན་མང་པོ་ཅིག་ལ་ཡང་ཕར་འཇུག་ཏུ་རུང་བ་སྙེག་ཏུ་རུང་བ་དེ་ཚོ་ཨ་ནི་གོང་འོག་ལྟག་འོག་ཨ་ནི་བརྟག་དཔྱད་ཞིབ་འཇུག་ད་གོང་དང་འོག་དང་ལྟག་དང་འོག་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་བརྟག་དཔྱད་ཞིབ་འཇུག་ལེགས་པར་བྱས་ནས་ཕྱོགས་གཅིག་ལ་ཐག་གཅོད་བྱེད་རུང་གི་འདུག་ན། ཨ་ནི་ཐག་གཅོད་ག་རེ་བྱེད་ཐུབ་པ་ག་རེ་འཇུག་པ་དེ་ལ་ཡང་བསྒྱུར་དགོས་རེད། ཨ་ནི་ཕྱོགས་གཅིག་ལ་ད་ཅིག་ང་ཚོ་ཀོ་ཤི་ཀ་ཟེར་དེ་རེད། ཕྱོགས་གཅིག་ལ་འཇུག་གི་ཡོད་ན་ཁོ་ཀོ་ཤི་ཀ་དེ་བོད་སྐད་ལ་བསྒྱུར་ན་འགྲིག་གི་ཡོད་རེད་པ། ད་ཕྱོགས་གཅིག་ལ་ཐག་གཅོད་འཇུག་པ་དེ་ཐག་བཅད་མ་རུང་བ། ཨ་ནི་ཡང་ང་ཚོ་ཆེན་པོ་ཧོར་གྱི་ཡུལ་ཟེར་བ་རེད། ད་སོག་པོའི་སྐད་ལ་ཡང་ཕྱོགས་གཉིས་ལ་སོགས་པ་དེ་འདྲ་ལ་འཇུག་གི་ཡོད་པ་ཡིན་ན། དེའི་ཨ་ནི་སྐད་དོད་གཅིག་པ་གཅིག་རྐྱང་ཅིག་དོན་དག་སྟོན་ནུས་མཁན་གྱི་ཚིག་ཅིག་མ་རག་པ་ཡིན་པ་ཡིན་ན། ཨ་ནི་བོད་པའི་སྐད་དེ་རང་འཇགས་བཞག་དགོས་རེད། ང་ཚོ་ལེགས་སྦྱར་ཡིན་པ་ཡིན་ན་ཨ་ནི་ཀོ་ཤི་ཀ་ཟེར་ཡ་ལ་སོགས་པ། འོ་ད་དེ་ཚོ་རང་འཇགས་བཞག་ཡོད་རེད་པ། འོ་ད་དེའི་ཐད་གསུངས་ཡོད་རེད། དེ་ཡི་ལམ་སྟོན་དོ་སྣང་བྱེད་དགོས་པ་གསུམ་པ་དེ་རེད། ད་དེ་ནས་དོ་སྣང་བྱེད་དགོས་པ་བཞི་པ་དེ་ཡང་ད་ལྟ་ང་ཚོ་པཎྜི་ཏ་དང་ཨ་ནི་གྲུབ་ཐོབ་དང་རྒྱལ་པོ་དང་བློན་པོ་ལ་སོགས་པ་དེ་འདྲས་ཀྱི་གང་ཟག་གི་མིང་ཡིན་ན་རེད། ཡང་ན་ཡུལ་གྱི་མིང་དང་དེ་ནང་བཞིན་གྱི་མེ་ཏོག་དང་རྩི་ཤིང་ལ་སོགས་པའི་མིང་དེ་ཚོ་ང་ཚོ་བོད་ཡིག་ནས་ཧོར་སྐད་ལ་བསྒྱུར་གྱི་ཡོད་མེད་ནི་དེ་འདྲས་བསྒྱུར་བའི་སྐབས་ལ་ཨ་ནི་གོ་ཁག་པོ། ཨ་ནི་ཚིག་གིས་བརྗོད་མི་བདེ་བ། ཡང་ང་ཚོ་འོལ་སྤྱི་རགས་པ་ཙམ་ཅིག་ཨ་ནི་བསྒྱུར་ཐུབ་ཀྱི་ཡོད་པ་ཡིན་ནའི་གང་ལྟར་དོན་དག་དངོས་གནས་དེ་དེ་ལྟར་ཡིན་དང་མིན་ཏག་ཏག་བསྟན་མེད་དགོས་པ་ཆ་མ་འཚལ་བ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན་ནི་ཡང་མིང་གི་མགོ་མཇུག་ག་པར་འོས་ཤིང་འཚམས་པ་ཡོད་པ་ཡིན་ན་དེ་ལ་ཡང་ཨ་ནི་པཎྜི་ཏ་དང་རྒྱལ་པོ་དང་ཨ་ནི་མེ་ཏོག་ལ་སོགས་པ་དེ་ཚོ་ཨ་ནི་གང་ལ་གང་འོས་པ་མིང་གཅིག་གི་བླ་ཐབས་ལ་གནས་བྱས་མདོར་བསྡུས་པ་ཡིན་ན་རྒྱ་གར་སྐད་དང་བོད་སྐད་དང་ཡང་དེ་ཚོ་རང་འཇགས་བཞག་དགོས་རེད། ང་ཚོ་དཔེར་ན་ཡུལ་ཝཱ་ར་ཎ་སི་ཟེར་དེ་ལབ་ཡོང་དུས་ཝཱ་ར་ཎ་སི་དེ་ལེགས་སྦྱར་སྐད་རང་འཇགས་བཞག་ནས་དེ་ཨ་ནི་ཡུལ་ཡིན་པ་ཤེས་ཡག་ཆེད་དུ་གང་ལ་ཡང་ཡུལ་བཞག་ཡ། དེ་ནང་བཞིན་གྱི་པདྨ་དང་ཨུཏྤལ་ལ་སོགས་པ་དེ་ཚོ་མེ་ཏོག་ཡིན་པ་ཡིན་ཙང་མིང་རང་འཇགས་བཞག་ནས་དེའི་སྒང་ལ་ཡང་མེ་ཏོག་ཨུཏྤལ་ལ་མེ་ཏོག་པདྨ་ལ་ཟེར་བྱས་ལེགས་སྦྱར་བཞག་པ་ནང་བཞིན་བྱས་ཡང་བོད་སྐད་ལས། བོད་སྐད་ནས་སོག་པོའི་སྐད་ལ་བསྒྱུར་བའི་སྐབས་ལ་བོད་སྐད་དེ་རང་འཇགས་བཞག་དགོས་རེད་ཅེས་གསུངས་ཡག་གི་ལམ་སྟོན་དེ་བཞི་པ་དེ་རེད། ད་དེ་ནས་ལྔ་པ་དེ་ལ་ད་ལྟ་གཞུང་ཆེན་མོའི་འགྲེལ་པ་བཀའ་འགྱུར་དང་བསྟན་འགྱུར་དེ་ནང་ནས་ད་ང་ཚོ་དབུ་མ་དང་ཚད་མ་དང་འདུལ་བ་དང་ཕར་ཕྱིན་ལ་སོགས་པ་དེ་ཚོའི་འགྲེལ་པ་དེ་ཚོ་ལ་ཡང་ཨ་ནི་རང་རང་གི་རྩ་བའི་ཨ་ནི་དཔེ་ཡང་ན་གཞུང་གཞན་དག་སྔོན་མ་བསྒྱུར་ཟིན་པ་ཡོད་པ་ཡིན་ན་ནི་འོ་ད་དེ་ཚོའི་འགྲེལ་པའི་ནང་གི་རྩ་བའི་ཚིག་དེ་ཚོ་ཡང་དེ་དང་མཐུན་པ་ནང་བཞིན་བྱས་བསྒྱུར་དགོས་རེད། གལ་སྲིད་སྔོན་མ་བསྒྱུར་མེད་པ་ཡིན་ན་ནི་ཨ་ནི་རྩ་བའི་དཔེ་སོ་སོས་བསྒྱུར་ནས་དེ་ཨ་ནི་འགྲེལ་པ་དང་བསྟུན་ནས་ཕར་བསྒྱུར་དགོས་རེད། ད་རྩ་འགྲེལ་དེ་ཚོ་འོ་དེ་ལམ་སྟོན་ལྔ་པ་དེ་རེད། ད་དེ་ནས་ད་དྲུག་པ་དེ་ད་ལྟ་ཕྱི་རྒོལ། རྒོལ་ཕྱི་རྒོལ་གྱི་ཨ་ནི་སྔ་རྒོལ་དང་ཕྱི་རྒོལ་ལ་སོགས་པ་ད་དེ་ཚོ་ང་ཚོ་རྒོལ་བའི་བར་ཡ་རྩོད་པ་རྩོད་པའི་ཚིག་དེ་ཚོ་ཨ་ནི་ཕན་ཚུན་གཉིས་ཀའི་ང་ཚོ་བསམ་པའི་གཏིང་ཡིན་ན་རེད། ཡང་ན་རྩོད་པའི་འགྲོ་སྟངས་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་བརྟག་དཔྱད་ཞིབ་འཇུག་ལ་སོགས་པ་དེ་འདྲས་བྱས་རྗེས་གང་ལྟར་སྒྲུབ་ངག་དང་སུན་འབྱིན་གྱི་ཨ་ནི་ངག་རྣོ་པོ་ཡོད་པ་གོ་བདེ་པོ་ཡོད་པ་དེ་འདྲས་ཀྱི་ཐོག་ནས་ད་ཚིག་གི་བསྒྱུར་དགོས་རེད་ཟེར་གྱི་འདི་དྲུག་པ་དེ་རེད། དེ་ནས་བདུན་པ་འདིའི་དོ་སྣང་བྱེད་དགོས་པ། ཨ་ནི་ང་ཚོ་བསྟོད་པའི་ཚིག་ཡིན་ན་རེད། ཡང་ན་སྨད་པའི་ཚིག་ཡིན་ན་རེད། ཡང་ན་ངོ་ཚ་བའི་ཚིག་དང་། ཡང་ན་སེམས་སྐྱོ་བའི་དེ་འདྲ་གི་རྣམ་འགྱུར་སྟོན་པའི་ཚིག་ཡིན་ན་རེད། ཡང་ན་ཕར་འཇིགས་པའི་ཚིག་ཞེད་སྣང་སྐྱེ་ལ་སོགས་པ་དེ་འདྲ་གི་ཚིག་ཡིན་ན་རེད། འོ་ད་དེ་ཚོའི་གྲས་དེ་བོད་སྐད་ནས་ཨ་ནི་སོག་པོའི་སྐད་ལ་ཚུར་བསྒྱུར་བའི་སྐབས་ལ། ད་སོག་པོའི་སྐད་ལ་ཀུན་ལ་གྲགས་ཤིང་གྲུབ་པ། ཨ་ནི་ནུས་པ་ཆེ་བ། ཨ་ནི་ཡིད་འགུལ་ཆེ་བ། སེམས་ལ་ཡང་འགྱུར་བ་ཐེབས་ཆེ་བ། འོ་དེ་འདྲ་གི་གང་ལྟར་སྐབས་སུ་བབ་པའི་ཚིག་གིས་ཨ་ནི་འགྱུར་བ་ཆེ་བ་ག་ཚོད་རེད། བསྒྱུར་དགོས་རེད། མདོར་བསྡུས་པ་ཡིན་ན་ང་ཚོ་ངོ་ཚ་བ་ཡིན་པ་ཡིན་ན་ངོ་ཚ་བའི་ཚོར་བ་སྐྱེ་ཡག་གི་ཚིག་བསྒྱུར་ཡག་དེ་ནང་བཞིན་གྱི་ཨ་ནི་སྐྱོ་པོའི་དེ་འདྲ་རྣམ་འགྱུར་ཡིན་པ་ཡིན་ན་ཡང་སྐྱོ་བའི་ཚིག་བེད་སྤྱོད་བྱེད་ཡག་ལ་སོགས་པ། འོ་ད་དེ་ཚོ་ཚིག་གི་ད་ནུས་པ་སྟོན་སྟངས་དང་ཚིག་སྦྱོར་བེད་སྤྱོད་བཏང་སྟངས་སྐོར་དེ་གསུང་གི་ཡོད་རེད། ད་དེ་ནས་བརྒྱད་པ་དེ་ཡང་གཞུང་གི་དོན་ག་ཚོད་རེད། ལེགས་པར་མ་ཤེས་པའམ་ཡང་ན་ལོག་པར་བཤད་པ། འོ་དེ་འདྲས་ཡང་སོ་སོས་མཐོང་བ་འགའ་ཤས་ཡོད་པ་ཡིན་ན། ཨ་ནི་གཞུང་རྩོམ་པ་པོས་ཨ་ནི་ག་འདྲས་བརྩམས་པ་ནང་བཞིན་ཨ་ནི་བསྒྱུར་དགོས་རེད། ད་ང་ཚོ་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་ཚོ་ལེགས་སྦྱར་ནས་ཚུར་བོད་སྐད་ལ་བསྒྱུར་ཡིན་པ་ཡིན་ཙང་། འོ་ད་ཡང་བོད་སྐད་ཐོག་ལ་དེ་འདྲས་ཏག་ཏག་མ་བསྡད་པ་ལོག་པར་བཤད་པ་དང་ཏག་ཏག་མ་ཤེས་པ་དེ་འདྲས་ཡོད་པ་ཡིན་ན། ཨ་ནི་རྩོམ་པ་པོ་དཔེར་ན་བཀའ་འགྱུར་ཡིན་པ་ཡིན་ན་སྟོན་པ་བཅོམ་ལྡན་འདས་ཀྱི་གསུང་། ཨ་ནི་བསྟན་འགྱུར་ཡིན་པ་ཡིན་ན་རྒྱལ་བ་ཆོས་ཀྱི་དཔལ་འབྲུག་17་དང་གྲུབ་ཆེན་80་ལ་སོགས་པ། འོ་ད་ཁོང་ཚོས་རྩོམ་པ་པོ་རང་གིས་ཨ་ནི་བརྩམས་པ་གཞུང་དེ་ཚོའི་ནང་དོན་དག་ག་རེ་ཡོད་པ་དེ་ནང་བཞིན་གྱི་བསྒྱུར་དགོས་རེད་ཟེར་དེ་རེད། དེ་ནས་གཞུང་གཞན་དག་གི་ཡང་དེ་འདྲས་ཀྱི་དེའི་འགྲེལ་པ་དང་ཡང་འགྲེལ་ལ་སོགས་པ་དེ་ཚོའི་ནང་ལོགས་ལ་དོན་དག་ཏག་ཏག་བཤད་པ་ལེགས་པར་བཤད་པ་ཡིན་ན་དེ་ཚོ་ནས་ལེགས་ཆ་བླངས་བྱས་ཨ་ནི་ཚུར་ལེགས་བཅོས་བྱེད་དགོས་རེད། འོ་གཞན་དག་གིས་ལེགས་པར་བཤད་པ་དེ་ཚོ་ཚུར་བླངས་བྱས་ཚུར་བསྒྱུར་ཆོག་གི་མ་རེད་ཟེར་དེ་རེད་ཤག་ད་ངས་འཁྲུག་བྱེད་ལབ་ཡོད་ས་རེད། གལ་སྲིད་དེ་འདྲས་བྱས་པ་ཡིན་ན་སློབ་དཔོན་སོ་སོ་སོའི་ཨ་ནི་ལུགས་མ་འདྲ་ག་རེ་ག་རེ་ཡོད་པ་དེ་གས་ཨ་ནི་འཁྲུག་གི་རེད་ཟེར། ག་རེ་ཡིན་དུས་ཨ་ནི་སློབ་དཔོན་སོ་སོ་སོའི་ལུགས་ནང་བཞིན་བཞག་དགོས་རེད། གཞན་དག་གིས་ཡག་ག་བཤད་ཀྱི་ཡོད་པ་ཡིན་ནའི། འོ་དེ་བརྒྱད་པ་དེ་བྱས། ད་དེ་ནས་དགུ་པ་འདི་ལ་ད་ལྟ་གདམས་ངག་གི་གཞུང་དེ་ཚོའི་ནང་ལོགས་ལ་ད་ལྷ་དང་རྫས་དང་གྲངས་ལ་སོགས་པ། འོ་ད་དེ་འདྲས་ཀྱི་མིང་འགའ་ཤས་ཅིག་དཔེར་ན་སྔགས་གཞུང་ལ་ཡིན་པ་ཡིན་ན་ཁ་ཚིག་ཏག་ཏག་མ་ལབ་པ་བྱས། དེ་ལ་གབ་ཚིག་གི་ཚིག་མང་པོ་བེད་སྤྱོད་བཏང་ཡོད་པ་ཡིན་ཙང་། གསང་ཞིང་སྦས་པས་གྲུབ་པ་ཟེར་གི་གསང་སྔགས་ཀྱི་དེ་ཡིན་པ་ཡིན་ཙང་། འོ་དེ་འདྲས་ཀྱི་གབ་ཚིག་གི་ཚིག་ཨ་ནི་གཞན་དག་གིས་བསྟན་པ་དེ་ཚོ་ཨ་ནི་ཇི་མ་ཇི་བཞིན་བསྒྱུར་དགོས་རེད། མིང་ཁོ་རང་རྗེན་པ་ལ་ཡང་བསྒྱུར་རྒྱུ་ཡོད་མ་རེད། གབ་ཚིག་གི་ཚིག་གི་ཐོག་ནས་བསྒྱུར་རེད་མ་གཏོགས། གལ་སྲིད་དེ་འདྲས་གབ་པའི་ཨ་ནི་ཚིག་དེ་ཚོ་ཏག་ཏག་མ་བསྒྱུར་ཡིན་པ་ཡིན་ན། ཨ་ནི་སྔོན་མ་གི་མི་ཐོག་མ་བསྒྱུར་བའི་སྐབས་ལ་གབ་པའི་དགོས་པ། ཡང་ན་གསང་སྔགས་སྐབས་ལ་ཡང་གབ་ནས་མར་བཤད་དགོས་ཡ་གི་ཨ་ནི་དགོས་པ་དེ་ཚོ་མེད་པ་ཆགས་འགྲོ་གི་རེད། འདི་དགུ་པ་དེ་རེད། དེ་ནས་10་པ་དེ་ལ་ཡང་ང་ཚོ་སྙན་ངག་གི་སྐབས་ལ་ད་ལྟ་མངོན་བརྗོད་ཀྱི་མིང་གི་རྣམ་གྲངས་ཀྱི་ཐོག་ནས་མར་བསྟན་པ་དེ་འདྲས། དཔེར་ན་བོང་བུ་ལ་མགྲིན་བཟང་ཟེར་ལ་སོགས་པ། འོ་ད་དེ་ཚོ་ཡང་མིང་ད་ག་རང་གི་ཨ་ནི་ཚུར་བསྒྱུར་དགོས་རེད་མ་གཏོགས། ཡང་དཔེར་ན་བོང་བུ་ལ་མགྲིན་བཟང་ཞིག་མ་བསྒྱུར་རེ་བྱས་བོང་བུ་རང་བེད་སྤྱོད་བྱས་པ་ཡིན་ན་ཡང་རང་མིང་གིས་བསྒྱུར་ཆོག་མ་རེད། དེ་རང་མིང་རང་གིས་དཔེར་ན་བོང་བུ་ལ་བོང་བུ་རང་ཟེར་བསྒྱུར་རེ་ཡིན་པ་ཡིན་ན་ཨ་ནི་མི་མཛེས་པ་ཆགས་ཀྱི་རེད། དེ་འདྲ་ཡིན་དུས་བོང་བུ་ལ་ཡང་ཨ་ནི་མངོན་བརྗོད་ཀྱི་མིང་གི་རྣམ་གྲངས་མགྲིན་བཟང་ཟེར་ནས་བསྒྱུར་རེ་དེ་ད་ག་རང་བསྒྱུར་དགོས་རེད་ཟེར་དེ་རེད། དེ་ནས་11་པ་དེ་ལ་ཡང་གཞན་ད་ལྟ་རྩ་བའི་རྣམ་ཤེས་རེད། དེ་དཔེར་ན་མཚན་ང་ཚོ་སེམས་ཀྱི་རྣམ་གཞག་ཡང་ན་བློ་ཡི་རྣམ་གཞག་སྐབས་ལ། དཔེར་ན་ཁོང་ལ་ཞུས་པ་ནང་བཞིན་རེད། ད་ལྟ་རྣམ་ཤེས་དང་ཀུན་གཞི་ཟེར་ཡ་ལ་སོགས་པ། འོ་ད་དེ་ཚོའི་དོན་དག་གཉིས་པོ་དེའི་དོན་དག་སྙེག་པ་གཞི་ཕལ་ཆེར་གཅིག་པ་རེད། སྤྱི་ཡོངས་ཀྱི་ང་ཚོ་རྣམ་ཤེས་དང་ཀུན་གཞི་ཟེར་དེ་ཡིན་པ་ཡིན་ནའི་ང་ཚོ་སྡེ་པ་སོ་སོའི་ཡང་ན་གྲུབ་མཐའ་སོ་སོའི་དཔེར་ན་ཕལ་ཆེར་སྡེ་པ་དང་སེམས་ཙམ་པ་གཉིས་ཀྱི་བར་ལ་ཡང་ནི་མིང་འདོགས་ལུགས་ཡིན་པ་ཡིན་ནའི་རེད། ཡང་ན་བཤད་ཚུལ་ལ་སོགས་པ་དེ་འདྲ་ཏོག་ཙམ་མ་འདྲ་བ་ཡོད་རེད། དེ་ཚོའི་ཨ་ནི་རང་རང་གི་གཞུང་ནས་ཡང་ན་ཕལ་ཆེར་སྡེ་པའི་གཞུང་ནས་ཕྱིན་པ་ཡིན་ན་ཕལ་ཆེར་གཞུང་གི་སྡེ་པའི་ཚིག་བེད་སྤྱོད་བཏང་ཡ། དེ་ནང་བཞིན་གྱི་སེམས་ཙམ་པའི་ལུགས་ལ་ཡིན་པ་ནི་སེམས་ཙམ་པའི་ལུགས་ནང་བཞིན་གྱི་སོ་སོ་སོའི་གཞུང་ནས་ག་རེ་བྱུང་བ་ནང་བཞིན་བསྒྱུར་དགོས་རེད། ཡང་དེ་ང་ཚོ་ཕལ་ཆེར་སྡེ་པའི་གཞུང་ནས་གསུངས་པ་དང་སེམས་ཙམ་པའི་གཞུང་ནས་གསུངས་པ་དང་དེ་ནང་བཞིན་གྱི་དབུ་མ་པའི་གཞུང་ནས་གསུངས་པ། འོ་ཚང་མ་ལ་དཔེར་ན་སེམས་ཙམ་པའི་གཞུང་ནས་གསུངས་པའི་ཀུན་གཞི་དང་ནི་དེ་ནང་བཞིན་གྱི་གཞུང་གཞན་དག་ནས་གསུངས་པའི་སེམས་ཙམ་པ་ཚང་མ་ལ་དོན་གཅིག་མིང་གི་རྣམ་གྲངས་ཡིན་པ་ལ་བསམ་བློ་བཏང་ནས་བསྒྱུར་རེ་ཡིན་པ་ཡིན་ན་ཨ་ནི་འགྲིག་གི་མ་རེད། དེ་ཡིན་དུས་ཐ་སྙད་དུ་ཕར་ཚུར་བསྲེ་རྒྱུ། འོ་ཐ་སྙད་དེ་ཚོ་མཉམ་བསྲེ་བྱེད་རྒྱུ་ཡོད་མ་རེད། སོ་སོའི་གྲུབ་མཐའི་སྐབས་ལ་ཐ་སྙད་ག་རེ་བེད་སྤྱོད་བྱས་པ་དེ་བྱེད་དགོས་རེད་ཟེར་དེ་རེད། ད་དེ་ནས་12་པ་དེ་ཡང་ང་ཚོ་ནང་དོན་རིག་པའི་གཞུང་ནས་དཔེར་ན་བདེན་པར་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་གཉིས་པོ་དེ་ད་ལྟ་དབུ་མ་ཐལ་འགྱུར་བ་གཞི་བཞག་བྱས་པ་ཡིན་ན་ཨ་ནི་དོན་གཅིག་པ་ཡིན་པ་ཡིན་ཙང་གཅིག་ཡོང་ས་རེད། ཨ་ནི་གཅིག་ཞིག་བསྒྱུར་ཆོག་པ་དེ་འདྲས་ཀྱི་ཨ་ནི་གོ་སྐབས་ཡོང་གི་རེད། ཡིན་པ་ཡིན་ནའི་གང་ལྟར་དབུ་མ་རང་རྒྱུད་པའི་སྐབས་ལ་ཆ་བཞག་པ་ཡིན་ན། ད་ལྟ་བདེན་པར་གྲུབ་པ་དང་རང་གི་མཚན་ཉིད་གྲུབ་པ་ཟེར་དེ་གཉིས་གཉིས་ཀྱི་བར་ལ་དོན་གཅིག་མིང་གི་རྣམ་གྲངས་དང་ཨ་ནི་གཅིག་ཤོས་འཇུག་ས་ལ་གཅིག་ཤོས་འཇུག་པའི་ཁྱད་པར་གང་ཡང་ཡོད་མ་རེད། དེ་གཉིས་དཔེ་དེ་མ་འདྲ་ཧ་ཅང་གི་ཤུགས་ཆེན་པོ་རེད། དེ་འདྲ་ཡིན་དུས་དོན་གཅིག་མིང་གི་རྣམ་གྲངས་ཡིན་པ་ལ་བསམ་བློ་བཏང་ནས་འོ་དེ་འདྲས་བསྒྱུར་རུང་གི་མ་རེད། འོ་དེ་རེད། དེ་འདྲས་གང་ལྟར་དེ་འདྲས་ཀྱི་བསམ་བློ་མ་བརྟག་དཔྱད་ལེགས་པར་བརྟག་དཔྱད་མ་བྱས་པ་བྱས་བསྒྱུར་ཡིན་པ་ན་འགྲིག་གི་མ་རེད། དེ་འདྲས་ཀྱི་བསྒྱུར་བའི་སྐབས་ལ་བརྟག་དཔྱད་ཞིབ་འཇུག་ལེགས་པར་བྱས་ནས་ཨ་ནི་སོ་སོས་ཤེས་པའི་ཐོག་ནས་བསྒྱུར་དགོས་རེད་ཟེར་དེ་རེད། ད་དེ་ནས་13་དེ་ཡང་ང་ཚོ་ནང་དོན་རིག་པའི་གཞུང་ནས་དཔེར་ན་བདག་མེད་དང་བདེན་མེད་གཉིས་པོ་དེ་ང་ཚོ་ད་ལྟ་དབུ་མ་པ་གཞི་བཞག་བྱས་པ་ཡིན་ན། ཨ་ནི་གནད་འགག་འདྲ་བོ་དེ་ཏོག་ཙམ་འདྲ་པོ་ཡོད་རེད། ཡིན་པ་ཡིན་ནའི་གང་ལྟར་གྲུབ་མཐའ་འོག་མའི་སྐབས་ལ་ཨ་ནི་ཆོས་ཐམས་ཅད་བདག་མེད་པ་ལ་ཁས་ལེན་གྱི་ཡོད་རེད། ཡིན་པ་ཡིན་ནའི་གང་ལྟར་བདེན་མེད་ལ་ཡང་ཁས་མི་ལེན་པ་སོགས་ཀྱི་དེ་འདྲ་གི་ཁྱད་པར་ཆེན་པོ་ཡོད་པ་ཡིན་ཙང་དེ། ཨ་ནི་དེ་ཚོ་ཁྱད་པར་ཕྱེ་དགོས་རེད། གལ་སྲིད་ཁྱད་པར་མ་ཕྱེ་བ་ཡིན་ན། ཕྱོགས་གཞན་དག་ཅིག་ནས་བསམ་བློ་བཏང་ནས་ཕྱོགས་གཅིག་ལ་ཡང་ཨ་ནི་དོན་གཅིག་ལ་བཤད་པ་མཐོང་བ་ནང་བཞིན་བྱས་རྗེས་སྐབས་ཐམས་ཅད་ལ་དོན་གཅིག་པ་ཡིན་པ་ཨ་ནི་ངོས་འཛིན་བྱས་ནས་མ་བརྟགས་པ་ལ་ཡང་ཐ་སྙད་དེ་ཚོ་ཕན་ཚུན་མཉམ་བསྲེས་བྱས་ནས་ཨ་ནི་གྱུར་ར་ཡིན་པ་ཡིན་ན་གྲུབ་མཐའ་སོ་སོ་སོའི་མི་འདྲ་བའི་ཁྱད་པར་དེ་ཚོ་ཕན་ཚུན་འཁྲུག་འགྲོ་གི་རེད། ནོར་འགྲོ་གི་རེད་ཟེར་དེ་འདྲས་ཀྱི་ཉེན་ཁ་ཡོད་རེད། དེ་གཟབ་གཟབ་བྱེད་དགོས་རེད་ཟེར་གཅིག་དེ་རེད། ད་དེ་ནས་དོ་སྣང་བྱེད་དགོས་པ་14་པ་དེ་ཡང་ང་ཚོ་ནང་དོན་རིག་པའི་གཞུང་ནས་གྲུབ་པ་དང་སྒྲུབ་པ་དང་། དཔེར་ན་ཁ་སྒྲ་གྲུབ་པ་གྲུབ་དང་བོ་ས་ཀ་གྲུབ་པ་སི་གྲུབ་དང་འོ་ག་སྒྲ་གྲུབ་པ་གྲུབ་པ་ལ་ཟེར་ཡ་ལ་སོགས་པ། དེ་ནང་བཞིན་གྱི་བོ་ཅན་བཅོམ་མ་བཅོམ་དང་གོ་ཅན་གཞོམ་མ་གཞོམ་དང་འོ་ཅན་འཇོམས་མ་འཇོམས་ཟེར་ཡ་ལ་སོགས་པ་དེ་ཚོའི་ཚིག་གིས་ང་ཚོ་ད་དུས་གསུམ་འདས་པ་དང་མ་འོངས་པ་དང་ད་ལྟ་བ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཁྱེད་ཀྱི་ཚིག་གི་ཁྱད་པར་ཡིན་ནའི་རེད། ཡང་ན་འདི་རྙེད་པ་དང་འདི་རྙེད་པ་ཟེར་ཡ་ལ་སོགས་པ་དེ་ཚོའི་ཁྱད་པར་རེད། དེ་ནང་བཞིན་གྱི་ང་ཚོ་ལས་ཀྱི་འབྲས་བསྟན་པའི་ཁྱད་པར་ཡིན་ན་རེད། ཡང་ན་སངས་རྒྱས་ཀྱི་ད་སངས་རྒྱས་ཁོ་ན་ལ་ད་ཡོན་ཏན་དང་ལྡན་པ་ཟེར་ཡ་དེ་དང་། ཨ་ནི་སངས་རྒྱས་ཀྱི་སངས་རྒྱས་ཡོན་ཏན་དང་ལྡན་པ་ཁོ་ན་ཟེར་ཡ་ལ་སོགས་པ་དེ་ཚོས་ཡང་ཁོ་ནའི་སྒྲ་དེ་ནི་གོང་དང་འོག་ལ་འཇུག་པའི་ཁྱད་པར་གྱི་ཐོག་ནས་ཨ་ནི་གཞན་ལྡན་རྣམ་གཅོད་དང་མི་ལྡན་རྣམ་གཅོད་ཀྱི་ཚིག་ལ་འགྱུར་ཚུལ་གྱི་ཐོག་ནས་ཁྱད་པར་ཆེན་པོ་ཡོད་རེད། འོ་ད་དེ་འདྲའི་རིགས་རེད། དེ་ནང་བཞིན་གྱི་འོ་ཕ་ར་བཏགས་ཕྲ་ར་རེ་ཕྲ་བ་ཟེར་ཡ་དེ་ང་ཚོ་བརྡ་གསར་ལ་ཡང་ཨ་ནི་སོ་སོར་ཕྱེ་བའི་དོན་དག་ལ་འཇུག་གི་ཡོད་པ་ཡིན་ནའི་བརྡ་རྙིང་པ་ལ་ཡང་ཨ་ནི་ང་ཚོ་དཔྲལ་ཀོག་དཔྲལ་བའི་སྐད་དོད་ཡིན་པ་ལྟ་བུ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲས་ཀྱི་ད་གང་ལྟར་འཇུག་ཡུལ་མང་པོ་ཡོད་པ་ཡིན་ཙང་དེ་ཚོའི་བརྟག་དཔྱད་ཞིབ་འཇུག་བྱས་ནས་ལྟག་དང་འོག་གོང་འོག་ཚང་མ་ལོག་ལ་བརྟག་དཔྱད་ཞིབ་འཇུག་གོང་འོག་སྒྲིག་བྱས་ཨ་ནི་མ་ནོར་བྱས་བསྒྱུར་དགོས་རེད་ཟེར་དེ་14་པ་དེ་རེད། དེ་ནས་15་པ་དེ་ཡང་གཞན་དག་གཅིག་འདི་ང་ཚོ་ད་ལྟ་སོག་པོའི་སྐད་ཡང་ན་ཧོར་གྱི་སྐད་ལ་ཡང་ཚིགས་བཅད་དང་ཨ་ནི་ཚིག་ལྷུག་ཚིག་ལྷུག་པའི་ཁྱད་པར་རེད། དེ་ནང་བཞིན་གྱི་ཚིགས་བཅད་དང་ཨ་ནི་རྐང་པ་རིང་ཐུང་སྙོམས་པ་ལ་སོགས་པ། འོ་ད་ང་ཚོ་བོད་སྐད་ཀྱི་ཨ་ནི་ཚིག་ལྷུག་དང་ཚིགས་བཅད་ག་རེ་ཡིན་པ་དེ་ཇི་མ་ཇི་བཞིན་མ་བྱུང་བ་ཡིན་པ་ཡིན་ནའི་གང་ལྟར་ཚིགས་སུ་བཅད་པ་དེ་ཚོ་ཨ་ནི་ཚིག་གི་སྙན་ཆ་ལྡན་པ། དོན་རྫོགས་པ། གོ་སླ་བ། རྐང་པ་རིང་ཐུང་ཕལ་ཆེ་བ་སྙོམས་པ་ཅིག་ཡོང་བ་བྱེད་དགོས་ཀྱི་རེད།